འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་ཁྱེད་རང་ཚོས་མཁྱེན་གསལ་ལྟར། ད་ངས་དྲ་སྒམ་འདི་ཕྱེ་དགོས་དོན་ག་རེ་ཡིན་ཞུས་ན། ཕྱེ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ད་དྲ་སྒམ་གྱི་བརྒྱུད་ནས་ཨ་ནི་འཛམ་བུ་གླིང་གང་ས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལ་དམིགས་ཡུལ་བཞག་ནས། དེ་མཉམ་དུ་ཕྱི་རྒྱལ་ལ་ཡོད་པའི་ཕྱི་རྒྱལ་བའི་སློབ་ཕྲུག་ཚོ་ལ་བོད་ཡིག་དང་བོད་སྐད་བསླབ་ཡག་གི་གོ་སྐབས་ཅིག་གོ་སྐབས་བཟང་པོ་ཅིག་ཡིན་པ་ངོས་འཛིན་བྱས་ནས། ཨ་ནི་དྲ་རྒྱའི་ཐོག་ནས་བོད་ཡིག་དང་བོད་སྐད་བསླབ་ཀྱི་ཡོད། དེ་དང་མཉམ་དུ་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ཀྱི་ལོ་རྒྱུས། ང་ཚོའི་སྐབས་ལ་དཀའ་ངལ་ག་འདྲས་བྱུང་བ་རེད། ང་ཚོའི་སྔོན་གྱི་མི་རབས་ཚོ་ལ་དཀའ་ངལ་ག་འདྲས་བྱུང་བ་རེད། དེ་ཚོ་ཞུས་པ་ཡིན་ན་ཁྱེད་རང་ཚོ་མཁྱེན་ཡག་དེ། གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་བོད་སྐད་བོད་ཡིག་ད་བོད་པའི་ལུགས་སྲོལ་དང་འདི་ཚོ་དང་འབྲེལ་བ་ཡོད་པའི་བོད་གཞས་དེ་འདྲས་ཡང་ངས་དྲ་སྒམ་གྱི་བརྒྱུད་ནས་ངོ་སྤྲོད་ཞུ་གི་ཡོད། ངའི་ཚ་མོ། Granddaughter ལ་བོད་སྐད་ལ་ཚ་མོ་ཟེར་གྱི་ཡོད་རེད། Grandson ལ་ཚ་བོ་ཟེར་གྱི་ཡོད་རེད། ཚ་བོ་དང་ཚ་མོ་ཚོས་ཞབས་བྲོ་འཁྲབ་པ་དེ་འདྲས་ཡང་ངས་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་གི་ཡོད། དེ་མཉམ་དུ་ཨ་ནི་སྔོན་མ་བོད་ལ་ཕེབས་མྱོང་ཡོད་མཁན་མི་སྐད་གྲགས་ཆེན་པོ། ཁོ་རང་ཚོ་བོད་ལ་ཕེབས་ནས་ག་རེ་གཟིགས་པ་རེད། ཁོ་ཚོས་ག་རེ་གནང་པ་རེད། དེའི་སྐོར་ལ་ཡང་ཞོར་ལ་ཞུ་གི་ཡོད། ད་དེ་འདྲས་མཁྱེན་པ་ཡིན་ན། ད་ཡང་ངས་རེ་བ་གཅིག་ག་རེ་བཅང་གི་ཡོད་ཟེར་ན། བོད་པ་ཚོའི་བསམ་བློའི་གནས་ཚད་འདི་ཏོག་ཙམ་ཡར་མཐོ་རུ་འགྲོ་རོགས་བྱས་ན་བསམ་ནས། ངས་ད་དེབ་ཡག་པོ་འདི་འདྲས་ངས་ངོ་སྤྲོད་ཞུ་གི་ཡོད། དེབ་ཡག་པོ་འདི་འདྲས་ངོ་སྤྲོད་ཞུ་གི་ཡོད། དེབ་ཀློག་ཡག་གི་གོམས་གཤིས་ཆགས་པ་ཡིན་ན། ཨ་ནི་འཛམ་བུ་གླིང་ལ་ད་ལྟ་ག་རེ་ཡོང་གི་ཡོད་རེད། དེ་ཡི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་མཁྱེན་གྱི་རེད། དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་མ་མཁྱེན་པ་ཡིན་ན། ད་ལྟ་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། སུ་ཡག་པོ་ཡིན་དང་སུ་སྡུག་ཅག་ཡིན་ཁྱེད་རང་གིས་ངོ་ཤེས་ཁག་པོ་རེད། དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། དེ་ནས་ད་ང་རང་ཚོ་འདི་འདྲའི་ག་རེ་ཞུ་དགོས་རེད། སྤྱི་ཚོགས་ཀྱི་ནང་ལ་ཨ་མ་གཅིག་གིས་བུ་འདི་འདྲ་གཅིག་གིས་འདི་འདྲ་ཟེར་གྱི་འདུག་པ་ཕ་འདི་འདྲ་གཅིག་གིས་བུ་མོ་འདི་འདྲ་གཅིག་གིས་འདི་འདྲ་ཟེར་གྱི་འདུག་བསམ་སྐད་ཆ་འདི་རང་སྐོར་ར་བརྒྱབ་བྱས་བསྡད་པ་ཡིན་ན་ཕན་ཐོགས་སྤུ་ཙམ་ཡང་ཡོད་མ་རེད། ད་འདི་འདྲ་གསན་བསྡད་པ་ལས་ཕྱག་དེབ་ཀློག་པ་ཡིན་ན་ཞེ་དྲག་གི་ཐུགས་ཕན་གསོས་པ་ཡོད་རེད། ད་ང་རང་ཚོ་འདི་རེད་པ། བོད་པ་རེད་པ། ཡིན་ན་ཡང་བོད་སྐད་དང་དབྱིན་ཇིའི་སྐད་ལ་ཚིག་མཛོད་དེབ་བྲིས་མཁན། ཚིག་མཛོད་དེབ་ཡག་པོ་འདི་འདྲ་བྲིས་མཁན་མང་ཆེ་བ་ཕྱི་རྒྱལ་རེད། ད་གཅིག་ཚིག་མཛོད་བྲིས་མཁན་སྐད་གྲགས་ཆེ་བ་གཅིག་གོལ་སི་ཊེན་རེད། ཁོ་རང་གིས་ཚིག་མཛོད་དེབ་མཐུག་པོ་འདི་ག་ཙམ་ཅིག་བྲིས་བཞག་ཡོད་རེད། དེ་ནས་གོལ་སི་ཊེན་གྱི་སྔོན་ལ་བེང་གོ་ལི། རྒྱ་གར་གྱི་མི་ཡིན་པ། ཤ་རད་ཅན་དྲ་དཱ་སི། ཤ་རད་ཅན་དྲ་དཱ་སི་ཟེར་མཁན་ཁོ་རང་གིས་བོད་སྐད་དང་དབྱིན་ཇིའི་སྐད་ཀྱི་ཚིག་མཛོད་དེབ་ཅིག་བྲིས་ཡོད་རེད། ད་ཁྱེད་རང་ཚོ་ད་ཚིག་མཛོད་དེབ་དེང་སང་ད་ དྲ་རྒྱ་འདི་འདྲ་ལ་གསར་པ་འདི་འདྲ་མང་པོ་ཐོན་འདུག་ག་འདི་སྔོན་ལ་ཞེ་དྲག་ཡོད་མ་རེད། དང་པོ་ག་རེ་ཡོད་རེད་ཟེར་ན་ཤ་རད་ཙནྡྲ་དཱས་ཀྱིས་བྲིས་པའི་ཚིག་མཛོད་དེབ་དེ་ཡོད་རེད། གོལ་སི་ཊན་གྱིས་བྲིས་པའི་ཚིག་མཛོད་དེབ་དེ་རྗེས་རྗེས་ལ་ཡོང་པ་རེད། རྗེས་རྗེས་ལ་ཡོང་པ་རེད། འདིའི་སྔོན་ལ་ཨེ་ལེག་ཛན་ཌར་ཆོ་མེ་ཌོ་ཀོ་རས། ཆོ་མེ་ཌོ་ཀོ་རས། ཆོ་མེ་ཌོ་ཀོ་རས་ཟེར་མཁན་ཡང་བོད་ཀྱི་སྐོར་ལ་ཏོག་ཙམ་མཁས་པ་ཅིག་གིས་ཁོ་རང་གིས་ཅིག་བྲིས་པ་ད་འདི་ད་སྔ་མ་སྔ་མ་བྲིས་པ་ཡིན་ཙང་དེ་ཙམ་གྱི་ཐུགས་ཕན་གསོས་པོ་རང་ཡོད་མ་རེད། ད་ཤ་རད་ཙནྡྲ་དཱས་ཞུས་ན་སུ་རེད་ཟེར་ན། སྔོན་མ་རྒྱ་གར་ལ་དབྱིན་ཇི་ཡོད་པའི་སྐབས་ལ་ཤ་རད་ཙནྡྲ་དཱས་དབྱིན་ཇིའི་གཞུང་གིས་ཤ་རད་ཙནྡྲ་དཱས་བོད་ལ་སོ་རྒྱབ་ག་བཏང་པ་རེད། སོ་པ་བྱེད་ག་བཏང་པ་རེད། He was sent as a spy. ཤ་རད་ཙནྡྲ་དཱས་བོད་ལ་སོ་རྒྱབ་ག་བཏང་པ་རེད། ད་ཁོ་རང་ག་དུས་འཁྲུངས་པ་རེད་ཟེར་ན། སྤྱི་ལོ་1849། སྤྱི་ལོ་1849ཟེར་ན། བོད་རང་བཙན་ཤོར་བའི་ལོ་110། ལོ་110འི་སྔོན་ལ་ཁོ་རང་རྒྱ་གར་ལ་འཁྲུངས་པ་རེད། སྤྱི་ལོ་1917ཟེར་ན། དམག་ཆེན་དང་པོ་ཚར་བའི་རྗེས་ལ་ཁོ་རང་གྲོངས་པ་རེད། ཟེར་ན། ཁོ་རང་གིས་དམག་ཆེན་དང་པོ་ཡང་གཟིགས་པ་རེད། ཁོ་རང་སྔོན་མ་དར་ཇི་ལིང་ལ་བཞུགས་པ་རེད། ཤ་རད་ཙནྡྲ་དཱས། དེ་སོང་ཙང་ཁྱེད་རང་ཚོ་ད་ལྟ་ཨ་རི་དང་ཕ་རན་སི་དང་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་ལ་ཕེབས་པ་ཡིན་ན། རྒྱ་གར་ད་ཡིན་ད་ཡིན། ད་རྡོ་རྗེ་གདན་ལ་ད་ང་རང་ཚོ་ཚང་མ་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས་རྡོ་རྗེ་གདན་ལ་ད་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་རེད་པ། ཕེབས་དགོས་ས་གཉིས་པ་འདི་རྡོ་རྗེ་གླིང་རེད། རྡོ་རྗེ་གླིང་ལ་ཕེབས་དགོས་ཀྱི་ཡོད་རེད། ད་འདི་ང་ཚོ་གནས་རྩ་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། སྔོན་མ་སྐུ་ཕྲེང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་13པ་ཡང་འདི་ལ་སྔོན་མ་རྒྱ་གར་ལ་ཕེབས་པའི་སྐབས་ལ་རྡོ་རྗེ་གླིང་ལ་བཞུགས་པ་རེད། ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་ཟེར་ཡ་ད་འདི་འདྲ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་མི་གལ་ཆེན་པོ་ཚང་མ་རྡོ་རྗེ་གླིང་ལ་བཞུགས་པ་རེད། ཤ་རད་ཙནྡྲ་དཱས་སྔོན་མ་རྡོ་རྗེ་གླིང་ལ་བཞུགས་པ་རེད། བཞུགས་ནས་ཁོ་རང་གི་ཚིག་མཛོད་དེབ། ཌིག་ཤི་ནེ་རི། ཚིག་མཛོད་དེབ་ཡག་པོ་ཞེ་དྲག་ཅིག་བྲིས་ཡོད་རེད་ཁོ་རང་གིས། དེ་ནས་ད་ལྟ་ཁོ་རང་བཞུགས་ས་འདི། ཁྱེད་རང་ཚོ་བོད་ད་རྡོ་རྗེ་གླིང་ལ་ཕེབས་མྱོང་ཡོད་ན་མེད་ན། ཁོ་རང་བཞུགས་ས་འདི་རྡོ་རྗེ་གླིང་གི་གྲོང་ཁྱེར་དང་གུམ་གྱི་བར་ལ། རྡོ་རྗེ་གླིང་གི་གྲོང་ཁྱེར་དང་གུམ་གྱི་བར་ལ། ག་རེ་ཟ། ཀག་ཇོ་ར་ཟེར་གི་ས་ཆ་ཞིག་ཡོད། ཀག་ཇོ་ར། དེ་ལ་ས་ཆ་འདི་གི་ས་ཁུལ་གཅིག་ལ་ལྷ་ས་བི་ལ་ཟེར་གི་ཡོད་རེད། ལྷ་ས། ལྷ་ས་ཟེར་ན་བོད་ཀྱི་རྒྱལ་ས་ལྷ་ས། བི་ལ་ཟེར་ན་ད་འདི་འདྲའི་ཁང་པ་འདི་འདྲའི་ལ་བི་ལ་བི་ལ་ལབ་གི་འདུག་བ། ཁོ་རང་གི་ཁང་པ་འདི་ཀག་ཇོ་ར་ལ་ཡོད་རེད། ཀག་ཇོ་ར་གི་ག་པར་ཡོད་རེད་ཟེར་ན། ལྷ་ས་བི་ལ། ཁོ་རང་གི་ཁང་པ་འདི་མིང་ལ་ལྷ་ས་བི་ལ་རེད། ད་དེང་སང་ས་ཁུལ་དེ་ག་རང་ལ་ལྷ་ས་བི་ལ་ཟེར་གི་ཡོད་རེད། ས་ཁུལ་དེ་ག་རང་ལ། རྡོ་རྗེ་གླིང་དང་རྡོ་རྗེ་གླིང་གི་གྲོང་ཁྱེར་དང་གུམ་གྱི་དཀྱིལ་འདི་ལ་ཡོད་རེད། ད་འདི་འདྲ་རེད། དེ་ནས་ད་ང་རང་ཚོ་ག་རེ་ཟ་འདི་འདྲའི་དེབ་འདི་འདྲ་ལ་སྤུ་གུ་ཚོ་ལ་ཡང་དེབ་ཀློག་ཡག་གི་གོམས་གཤིས་བཟོ་དགོས་འདུག་ང་རང་ཚོ་ཡང་དེབ་འདི་འདྲ་མང་པོ་ཀློག་དགོས་ཀྱི་འདུག་ཀློག་པ་ཡིན་ན་ཤེས་ཡོན་ཡར་རྒྱས་འགྲོ་གི་རེད་པ། དེ་ནས་ཅིག་བསམ་བློའི་གནས་ཚད་ཡར་མཐོ་པོ། ཨ་རག་དང་ཤོ་སྦག་དེ་འདྲས་ལ་མགོ་འཁོར་ནས་བསྡད་པ་ཡིན་ན་མི་ཚེ་འཕྲོ་བརླག་སོ་སོའི་སྤྱི་ཚོགས་ཉམ་ང་བའི་དུས་ཚོད་དེ་འདྲས་ཅིག་ལ་ཁྱེད་རང་ཨ་རག་འཐུང་ཤོ་སྦག་རྩེ་ནས་བསྡད་ན་ཨ་ནི་ཏོག་ཙམ་ཅིག་ངོ་ཚ་དགོས་པའི་ གནད་དོན་ཅིག་ཀྱང་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་སྲིད་སྐྱོང་ཟུར་པས་ང་རང་ཚོ་ཨི་ཟི་རེ་ལི་ལ་དཔེ་ལྟ་དགོས་རེད་གསུང་གི་ཡོད་རེད་པ། ཨི་ཟི་རེ་ལི་ཟེར་མཁན་དེ་ཚོ་སོ་སོའི་སྐད་ལ་ཚང་མས་སོ་སོའི་སྐད་རྒྱབ་ཐུབ་མཁན། སོ་སོའི་ཆོས་ཉམས་ལེན་བྱེད་མཁན། ཨ་ནི་ཁོ་རང་ཚོས་ག་རེ་ཟེར་དགོས་རེད། མི་ཚེ་ནང་ལ་དམིགས་ཡུལ། སྤུ་གུ་བུ་གཉིས་ཡོད་ན་བུ་གཅིག་ཨེམ་ཆི་བཟོ་མ་ཐུབ་ན། མི་ལུས་ལ་སྐྱེས་པའི་དོན་གོ་ཆོད་ཡོད་མ་རེད། དོན་དག་གྲུབ་ཡོད་མ་རེད། དེ་འདྲ་ལབ་ཀྱི་ཡོད་རེད་པ། བསམ་བློའི་གནས་ཚད་ཡར་མཐོ་པོ། འཛམ་བུ་གླིང་གི་ཚན་རིག་པ་སྐད་གྲགས་ཆེ་ཤོས་ཡང་ཨི་ཟི་རེ་ལི། དཔལ་འབྱོར་ཡག་ཤོས་ཡང་ཨི་ཟི་རེ་ལི། དེ་འདྲ་བསམ་བློའི་གནས་ཚད་མཐོ་པོ། དེ་འདྲས་ཅིག་དེབ་དེ་འདྲས་ཀློག་གནང་པ་ཡིན་ན་ཕལ་ཆེར། ད་ལྟའི་བསམ་བློའི་གནས་ཚད་ལས་ཏན་ཏན་ཡག་ཏུ་འགྲོ་གི་རེད་བསམ་གྱི་འདུག་དེ་བྱས་ད་ཤ་ར་ཙནྡྲ་དཱས་རེད་པ། ད་ཤ་ར་ཙནྡྲ་དཱས་གིས་ཚིག་མཛོད་དེབ་དེ་བྲིས་པའི་སྐབས་ལ་ཁོ་རང་བོད་སྐད་བྱང་པོ་བྱུང་བ་རེད། བོད་སྐད་བྱང་བྱས་ཨ་ནི་ཚིག་མཛོད་དེབ་བཟོས་པ་རེད་པ། ད་ཡང་ང་རང་ཚོ་ཚིག་མཛོད་དེབ་བྲིས་དགོས་ཡོད་ན་ད་ལྟ་ཙནྡྲ་དཱས་ཀྱི་གནས་ཚུལ་དང་ང་རང་ཚོའི་གནས་ཚུལ་གཅིག་པ་རེད། ང་ཚོ་ཡང་ཕྱི་རྒྱལ་གྱི་སྐད་རིགས་གཅིག་སྦྱང་དགོས་རེད་པ། འདི་མ་སྦྱངས་པ་ལ་འདི་ཚིག་མཛོད་དེབ་འདི་བཟོ་ཤེས་ཀྱི་མ་རེད་པ། གནས་ཚུལ་གཅིག་པ་རེད། ཨ་མེ་རི་ཀན་ཡིན་ན་ཨ་མེ་རི་ཀའི་དང་པོ་བོད་སྐད་ཡག་པོ་གཅིག་སྦྱངས་དེ་ནས་ཚིག་མཛོད་དེབ་བྲིས། ང་རང་ཚོ་ཡིན་ན་ང་རང་ཚོ་དབྱིན་ཇི་ཡིན་ནའི་རེད། ཧྥ་རན་ཆི་སྐད་ཡིན་ནའི་རེད། གཅིག་ཡག་པོ་གཅིག་སྦྱངས་དེ་ནས་ཚིག་མཛོད་དེབ་གཅིག་བྲིས་དགོས་རེད་པ། ད་གནས་ཚུལ་གཅིག་པ་རེད། ཡིན་ན་ཡང་བོད་ཡིག་གི་ཚིག་མཛོད་དེབ་བྲིས་མཁན་མང་ཆེ་བ་ཕྱི་རྒྱལ་བ་རེད། ཕྱི་རྒྱལ་བ། Alexander Chomedakouris, Goldstein, Sharat Chandra Das དེ་འདྲ་རེད། ད་བོད་སྐད་ཀྱི་བརྡ་སྤྲོད། ང་རང་ཚོ་བོད་སྐད་བརྡ་སྤྲོད་ང་རང་ཚོ་གཉིད་ལམ་ལ་ཡང་བོད་སྐད་རྒྱབ་ཐུབ་ཀྱི་རེད་པ། ད་འདི་བོད་སྐད་འདི་རྒྱབ་པའི་སྐབས་ལ་འདི་དབྱིན་ཇིའི་སྐད་ལ་ག་འདྲས་ཕབ་དགོས་རེད། འདི་འདྲས་ཀྱི་དཔྱད་པ་བྱེད་ཡག་གི་གོམས་གཤིས་རྩ་བ་ནས་མེད་ཙང་། རྩ་བ་ནས་མེད་ཙང་། བོད་སྐད་ཀྱི་བརྡ་སྤྲོད་སུས་བྲིས་ཀྱི་ཡོད་རེད་ཟེར་ན། ཕ་རན་ཆི་གིས་བྲིས་ཀྱི་ཡོད་རེད། ནི་ཀོ་ལ་ཊོར་ནར། ང་རང་ཚོ་ཤེས་ཀྱི་ཡོད་རེད། ད་ང་རང་ཚོ་བོད་སྐད་གནས་ཚུལ་གཅིག་པ་རེད། ཨ་མེ་རི་ཀན་གྱི་བོད་སྐད་སྦྱང་དགོས་བྱུང་བ་རེད། ང་ཚོ་དབྱིན་ཇི་སྐད་སློབ་གྲྭ་ལ་བསླབ་བཞག་ཡོད་རེད་པ། ཏོག་ཙམ་གཏིང་ཟབ་ཏུ་སློབ་སྦྱོང་བྱས་རེད་མ་གཏོགས་བསླབ་བཞག་ཡོད་རེད་པ། རིན་པ་མེད་པ་ལ། དེ་ནས་ད་བརྡ་སྤྲོད་དེབ་ཅིག་བོད་སྐད་ཀྱི་བརྡ་སྤྲོད་རིག་པ་དེབ་ཅིག་ཟེར་ན། སུས་བྲིས་ཡོད་ཟེར་ན། ནི་ཀོ་ལ་ཊོར་ནར་ཕ་རན་ཆི་གི་ཚན་རིག་པ་ཁོ་རང་གིས་གཅིག་བྲིས་ཡོད་རེད། གོལ་སི་ཊན་གྱིས་བྲིས་ཡོད་རེད། ད་ལྟ་ཉེ་ཆར་ཕ་རན་སིས་ཀ་གིས་བྲིས་པ་རེད། ད་ང་རང་ཚོ་སོ་སོའི་སྐད་ཀྱི་བརྡ་སྤྲོད་ཡང་བྲིས་མ་ཐུབ་པ་བྱས་མགོ་འཐོམ་བྱས་བསྡད་ཀྱི་ཡོད་རེད་པ། མི་རིགས་གཞན་དག་ཅིག་གི་སྐད་བརྡ་སྤྲོད་རྒྱབ་ཟེར་གྱི་ཡོད་མ་རེད། ཁོ་རང་སོ་སོ་རང་གི་སྐད་དེ་འགྲེལ་བཤད་རྒྱབ་མ་ཐུབ་པ་བྱས། ཨ་ནི་ང་རང་ཚོའི་སྐད་དེ་ཕྱི་རྒྱལ་མི་དེ་གིས་འགྲེལ་བཤད་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་ནས་དེ་འདྲས་གཅིག་གི་ཙག་ཙིག་མག་ཙིག་དེ་འདྲ་ལ་མགོ་འཁོར། ཨ་རག་འཐུང་ཡ་ལ་སོགས་པ། ཤོ་སྦག་རྩེ་ཡ་ལ་སོགས་པ། ཨ་ནི་ཇ་ཁང་ནང་ལ་ཁ་བརྡར་བསྡད། འདི་འདྲས་བསྡད་པ་ཡིན་ན། དེ་ནས་ཆུ་དཀྲོགས་ནས་མར་ཐོན་ཡ་ཡོད་མ་རེད་ཟེར། ཁོ་སྐད་ཆ་ག་ཚོད་བཤད་ནས་ཅིག་དོན་དག་གསར་པ་ཅིག་ཧ་གོ་ཡ་ཁོ་རང་ཡོད་མ་རེད། ཁོ་ཇ་ཁང་ནང་གི་སྐད་ཆ་དེ་ནས་ཁྱེད་རང་ཇ་ཁང་ནང་ལ་ཉི་མ་ཉིན་གང་སྐད་ཆ་བཤད་བྱས། ཨ་ནི་ནང་ལ་ལོག་བྱས་ད་དེ་རིང་ངས་གནས་ཚུལ་ག་རེ་ཧ་གོ་འདུག་སྐད་ཆ་གསར་པ་ག་རེ་ཧ་གོ་འདུག་ཟེར་ནས་ཅིག་ཁྱེད་རང་འདི་སྔོག་བྱས་ཟེར་དུས་གའི་གུ་ཅིག་རྙེད་ཀྱི་མ་རེད། རྙེད་ཡ་གའི་གུ་ཅིག་ཡོད་མ་རེད། དེ་སོང་ཙང་འདི་འདྲའི་ཀློག་པ་ལས་དེབ་འདི་འདྲའི་ཀློག་ན་ད། ཕན་ཐོགས་ཀ་ཡོད་རེད་འདྲེས། ད་ང་རང་ཚོ་ལ་ཕྱི་རྒྱལ་བ་མི་ཚོས་ག་འདྲས་ཅིག་ལྟ་གི་ཡོད་རེད། འདི་ཡག་པོ་རེད། སྡུག་ཅག་རེད། ཁྱེད་རང་ཚོ་གཟིགས་ཨ། ཁྱེད་རང་ཚོ་ཐག་བཅད་གནང་ཨ། ད་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་འདི་གི་མཚན་ང་འབོད་ཀྱི་མེད། དེ་ལ་མཚན་འབོད་ཀྱི་མེད། སློབ་གྲྭ་གཅིག་ཡོད་རེད། དེ་ལ་བོད་སྐད་བསླབ་ཀྱི་ཡོད་རེད། བོད་སྐད་ཟླ་བ་9་བསླབ་ཀྱི་ཡོད་རེད། བོད་སྐད་བསླབ་པའི་སྐབས་ལ་ནི་ཀོ་ལ་ཀྲོ་ནཊ་གིས་བྲིས་པའི་དེབ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། བོད་སྐད་བསླབ་པའི་སྐབས་ལ་བོད་པས་བྲིས་པའི་བརྡ་སྤྲོད་རིག་པ་ཡོད་མ་རེད་ལ། ཡོད་ཁོ་རང་མ་རེད། ཕྱི་རྒྱལ་གྱི་མི་གིས་ང་རང་ཚོའི་སྐད་ལ་ཉམས་ཞིབ་བྱས་ནས་ཁོ་རང་ཚོས་བྲིས་པའི་ནི་ཀོ་ལ་ཀྲོ་ནཊ་ཁོ་རང་ཚན་རིག་པ་རེད། ཕ་རན་ཆི་རེད། ཁོ་རང་གིས་བྲིས་པའི་དེབ་དེ་སློབ་གྲྭ་འདི་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་རང་ཚོའི་མི་ལ་སློབ་གྲྭ་འདི་གིས་ང་རང་ཚོའི་མི་ལ་ག་འདྲས་ཆ་བཞག་པ་རེད། དེབ་བྲིས་ཡོད་ཁོ་རང་ད་ཕྱི་རྒྱལ་གྱི་རེད། ཕྱི་རྒྱལ་མི་བོད་པས་བྲིས་བཞག་པ་ནི་ཡོད་མ་རེད། ད་བོད་པ་ལ་མཐོང་བརླག་སོང་ང་། དེ་ནས་ད་སློབ་གྲྭ་འདི་ལ་སློབ་ཕྲུག་མང་པོ་ཡོང་གི་ཡོད་རེད། སློབ་ཕྲུག་ཡོང་པའི་སྐབས་ལ་འཛིན་གྲྭ་གཅིག་ལ་དགེ་རྒན་གཉིས་ཡོང་གི་ཡོད་རེད། འཛིན་གྲྭ་གཅིག་ལ། དཔེར་ན་འཛིན་གྲྭ་གཅིག་སྐར་མ་45་རིང་གི་འཛིན་གྲྭ་གཅིག་ཡིན་ན་དགེ་རྒན་གཉིས་ཡོང་གི་ཡོད་རེད། དགེ་རྒན་ཕྱི་རྒྱལ་བའི་དགེ་རྒན་གཅིག་དང་བོད་པའི་དགེ་རྒན་གཅིག་དེབ་གཅིག་ལ་མཉམ་དུ་འཛིན་གྲྭ་གཅིག་ལ་ཡོང་གི་ཡོད་རེད། ཡོང་ནས་ད་བོད་པའི་དགེ་རྒན་འདི་ལ་ཆ་ག་ཚོད་བཞག་གི་ཡོད་རེད་ཟེར་ན། བོད་པའི་དགེ་རྒན་འདི་ལ་ཆ་གང་ཡང་བཞག་གི་ཡོད་མ་རེད། ཁོང་ཚོ་མཐོང་ཁོ་རང་བཞག་གི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དང་པོ་ཕྱི་རྒྱལ་བའི་དགེ་རྒན་འདི་གིས་བོད་སྐད་བརྡ་སྤྲོད་རིག་པའི་གི་འགྲོ་སྟངས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། བརྡ་སྤྲོད་འགྲོ་སྟངས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འདི་བརྡ་སྤྲོད་འདི་མིང་ལ་འདི་འདྲ་རེད། འདི་རྒྱུ་མཚན་འདི་ལ་བརྟེན་ནས་འདི་འདྲ་ལབ་དགོས་རེད། བོད་སྐད་ལ་འདི་འདྲ་རེད་ད་ཟེར་ནས། སྐར་མ་45་དཔེར་ན། ཆུ་ཚོད་1་གི་འཛིན་གྲྭ་ཡིན་ན། ཕྱི་རྒྱལ་བའི་དགེ་རྒན་འདི་གིས་སྐར་མ་30་བོད་སྐད་ཀྱི་བརྡ་སྤྲོད་རིག་པའི་འགྲོ་སྟངས་འགྲེལ་བཤད་རྒྱབ་ཀྱི་རེད། ད་དེ་ལ་སྐར་མ་30། ད་སྐར་མ་30་ཕྱི་རྒྱལ་བའི་དགེ་རྒན་འདི་གིས་བོད་སྐད་བརྡ་སྤྲོད་རིག་པའི་འགྲོ་སྟངས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ཆུ་ཚོད་ཕྱེད་ཀ་ཚར་བ་རེད་པ། འདིའི་རྗེས་ལ་ནི་བོད་པའི་དགེ་རྒན་འདི་ད་ལབ་ཡ་ཟེར་གལ་ཡོད་མ་རེད། ཁོས་མོ་རང་གི་འགྲེལ་བཤད་བརྒྱབ་པ་འདི་ལ་ཨ་ནི་དཔེ་མཚོན་འདྲ་པོ་འདི་འདྲས་ཁ་ཤས་ཅིག་བཞག་དགོས་རེད། ད་དབྱིན་ཇིའི་སྐད་ལ་ཡིན་ན་ཌི་རི་ལར་ལབ་ཀྱི་འདུག་ཌི་རི་ལར། ཌི་རིལ་བྱེད་མཁན། ཁོ་ལབ་བཞག་པ་འདི་གཅིག་མགྱོགས་པོ་མགྱོགས་པོ་ལབ་ཐུབ་ཡ་གི་གོམས་གཤིས་བཟོ་ཡ་དེ་འདྲས་འདི་འདྲས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་རང་ཚོའི་སྐད་ལབ་ཀྱི་ཡོད་རེད། དེབ་སུས་བྲིས་པ་རེད་ཟེར་ན་ཕྱི་རྒྱལ་བའི་མི་ནི་ཀོ་ལ་ཀྲོ་ནཊ་གིས་བྲིས་པ་རེད། འགྲེལ་བཤད་སུས་རྒྱབ་ཀྱི་ཡོད་རེད། དེ་ཡང་ཕྱི་རྒྱལ་བའི་མི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། བོད་པ་འདི་བུ་ལ་དགེ་རྒན་ཡིན་ལབ་པ་བྱས་མ་གཏོགས་ཁོ་ཚོས་འདི་བོད་སྐད་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། འགྲེལ་བཤད་རྒྱབ་བཅུག་གི་ཡོད་མ་རེད། སློབ་གྲྭ་འདི་ལ། ཨ་ནི་ཕྱི་རྒྱལ་བའི་དགེ་རྒན་འདི་གི་འགྲེལ་བཤད་རྒྱབ་ཚར་བའི་རྗེས་ལ། ཨ་ནི་ཁོ་རང་གི་ད་མོ་རང་གི་ད་དཔེར་ན། ཡག་པོ་བྱུང་པ་ཡོད་ཟེར་ནས་ད་བརྡ་སྤྲོད་འདི་འདྲའི་ཅིག་ལ་མོས་འགྲེལ་བཤད་རྒྱག་གི་རེད། ཡག་པོ་བྱུང་པ་ཡོད། བྱུང་གི་དོན་དག་ག་རེ། པ་ཡོད་ཀྱི་དོན་དག་ག་རེ། འདི་གས་མོས་འགྲེལ་བཤད་རྒྱབ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚིག་གྲུབ་བཟོ་བར་ད། བྱུང་པ་ཡོད་བེད་སྤྱོད་བྱས་ནས་དགེ་རྒན་འདི་གིས་ད་ལྟ་མོ་རང་གིས་འགྲེལ་བཤད་བརྒྱབ་པའི་ཚིག་གྲུབ་འདི་འདྲས་འདི་དང་མོ་རང་གིས་བསླབས་པའི་བརྡ་སྤྲོད་འདི་དང་འབྲེལ་བ་ཡོད་པའི་ཚིག་གྲུབ་ཁ་ཤས་ཅིག་བཟོ་དགོས་ཀྱི་ཡོད་རེད། མཐོང་ཁོ་རང་ཡོད་མ་རེད། ཆ་བཞག་གི་ཡོད་མ་རེད། ང་རང་ཚོ་སྐད་ང་ཚོ་བོད་པས་བསླབ་ཐུབ་ཀྱི་རེད་ཕྱི་རྒྱལ་གྱིས་བསམ་གྱི་ཡོད་མ་རེད། ཁོ་ཚོས་བསླབ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ཁོ་དེབ་འདི་ནི་ཕྱི་རྒྱལ་བའི་མིས་བྲིས་པ་རེད། ག་རེ་ཟ། བརྡ་སྤྲོད་རིག་པའི་འགྲེལ་བཤད་དེ་ནི་ཕྱི་རྒྱལ་བའི་མིས་རྒྱབ་ཀྱི་ཡོད་རེད། ཨ་ནི་འདིའི་ནང་ལ་ད་ཚིག་གྲུབ་ཁ་ཤས་ཅིག་བཟོ་བཅུག་དགོས། དགེ་རྒན་ཡིན་ཟེར་ནས། བརྡ་སྤྲོད་འདི་དང་འབྲེལ་བ་ཡོད་པའི་ཚིག་གྲུབ་ཁ་ཤས་ཅིག་བཟོ་བཅུག་གི་ཡོད་རེད། མཐོང་ཁོ་རང་ཡོད་མ་རེད། སོ་སོའི་སྐད་ལ། ང་རང་ཚོའི་སྐད་ད་ང་རང་ཚོའི་གཉིད་ལམ་ལ་ཡང་བཏང་ཐུབ་ཀྱི་རེད་པ། མི་ཆ་འཇོག་བྱེད་ཀྱི་ཡོད་མ་རེད། ང་རང་ཚོ་བསམ་བློའི་གནས་ཚད་འདི་དམའ་དྲགས་ནས། བསམ་བློའི་གནས་ཚད་འདི་སྐྱོ་དྲགས་ནས་ཉམས་ཞིབ་མ་བྱེད། ཉམས་ཞིབ་མ་བྱེད་པའི་རྐྱེན་གྱིས་ཆ་བཞག་གི་ཡོད་མ་རེད། དེ་ནས་གླ་ཆ་ལ་ཆ་བཞག་པ་ཡིན་ན་རེད་པ། བོད་པའི་དགེ་རྒན་དང་ཕྱི་རྒྱལ་བའི་དགེ་རྒན་ལ། ཕྱི་རྒྱལ་བའི་དགེ་རྒན་ལ། དཔེར་ན་བོད་པའི་དགེ་རྒན་ལ་སྒོར་མོ་ཟླ་བ་གཅིག་ལ་1000སྤྲད་ཀྱི་ཡོད་ན། དཔེར་ན་1000སྤྲད་ཀྱི་ཡོད་ན། ཕྱི་རྒྱལ་བའི་དགེ་རྒན་འདི་ལ་སྒོར་མོ་2000ལྷག་ཙམ་སྤྲད་ཀྱི་ཡོད་རེད། ལས་ཀ་གཅིག་པ་གཅིག་རྐྱང་རེད། ལས་ཀ་གི་དུས་ཡུན་ནི་གཅིག་པ་གཅིག་རྐྱང་རེད། ག་རེ་བྱས་ནས་བོད་པ་ལ་གླ་ཆ་ཉུང་ང་སྤྲད་ཀྱི་ཡོད་རེད། ཁོ་སྤྲད་ཡག་གི་ཤེས་ཡོན་མི་འདུག་ཟེར་གྱི་ཡོད་རེད། མི་འདི་ལ་རིན་ཐང་མི་འདུག་ཟེར་གྱི་ཡོད་རེད། གཞན་དག་གི་ཕྱི་རྒྱལ་གྱི་ཁ་ས་རྒྱལ་རབས་དང་འདི་འདྲའི་ཕྱི་རྒྱལ་གྱི་སྐད་རིགས་དང་འདི་འདྲའི་སྔོན་ལ་དང་པོ་སོ་སོའི་སྐད་འདི་ཡག་པོ་ཅིག་སྦྱང་། སོ་སོའི་སྐད་འདི་ལ་ཏོག་ཙམ་ཉམས་ཞིབ་བྱས། སྤུ་གུ་ལ་བོད་སྐད་བསླབ། འདི་འདྲའི་མ་བྱས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ད་དེང་སང་དེ་འདྲའི་ཆོས་དེ་འདྲའི་རིན་པོ་ཆེ་གི་གསུང་ཆོས་གནང་པའི་སྐབས་ལ། ཨ་ནི་ཏོག་ཙམ་ཅིག་འགྲེལ་བཤད་རྒྱབ་མ་ཐུབ་པའི་སྐབས་ལ། ཨ་ནི་ཕྱི་རྒྱལ་བའི་མི་དེ་འདྲས་ཀྱི་འགྲེལ་བཤད། རིན་པོ་ཆེ་གིས་ད་ལྟ་འདི་འདྲས་གསུངས་སོང་ཟེར་ནས་ཁོ་ཚོས་ཡར་ལངས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ང་ཚོ་སོ་སོ་རང་གི་ཕ་རྒྱུད་མ་རྒྱུད་ནས་ཉམས་ལེན་བྱས་ནས་ཡོང་པའི་ཆོས་འདི་དང་། ཕ་རྒྱུད་མ་རྒྱུད་ནས་རྒྱབ་བསྡད་པའི་སྐད་འདི་ཡང་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། གཅིག་ར་བཟི་བསྡད་པའི་བཟོ་འདྲ་བོ་ཅིག་དེ་འདྲས། ངས་ཁྱེད་རང་ཚོ་ལ་ཞུ་གི་ཡོད་མ་རེད། ད་མི་ཕ་ནས་དེ་འདྲས་ཅིག་བྱེད་པའི་སྐབས་ལ། ཕྱི་རྒྱལ་བས་བྲིས་པའི་དེབ་ཅིག་ཁྱེད་རང་གི་ལག་པ་ལ་རྩིས་སྤྲད། འགྲེལ་བཤད་འདི་ཕྱི་རྒྱལ་བའི་མི་གཅིག་གིས་འདི་འགྲེལ་བཤད་རྒྱབ་བཅུག་ཨ་ནི་ཁྱེད་རང་འདི་དང་འབྲེལ་བ་ཡོད་པའི་ཚིག་གྲུབ་གཅིག་གཉིས་བཟོ་བཅུག་པ་ཡིན་ན་ཁྱེད་རང་ལ་མཐོང་བཞག་འདུག་གས། མཐོང་བཞག་མི་འདུག་ག་འདི་མི་གཅིག་གི་གནས་ཚུལ་མ་རེད་ད། ང་ཚོ་བོད་པ་སྤྱི་ཡོངས་ལ་བསམ་བློ་བཏང་ཡག་གི་གནས་ཚད་དཔེ་དམའ་པོ། ཨ་ནི་ཇ་ཁང་ནང་གི་སྐད་ཆ་ག་རེ་འདུག་དེ་འདྲའི་ཡར་ཁྱེར་མར་ཁྱེར་ཡར་ཁྱེར་མར་ཁྱེར་བྱས་བྱས་བསྡད་པ་རེད་བ། བསམ་བློའི་གནས་ཚད་དེ་ཡག་ཏུ་འགྲོ་གི་ཡོད་མ་རེད། ང་རང་ཚོ་སུ་ལ་དཔེ་ལྟ་དགོས་ཀྱི་ཡོད་རེད་ཟེར་ན། ཨི་ཟི་རལ་ལི་དེ་ཚོ་ལ་ལོ་སྟོང་ཕྲག་མང་པོ་ཕྱིན་ན་ཡང་སོ་སོའི་སྐད་དེ་སྲུང་སྐྱོབ་བྱས། ཆོས་སྲུང་སྐྱོབ་བྱས། མི་རིགས་ལ་ཤ་ཞེན། མི་ཤ་ཞེན་བྱེད་པ་ཙམ་དུ་མ་ཟད། སྤྱི་ཚོགས་ཀྱི་བསམ་བློའི་གནས་ཚད་དེ་དཔེ་མི་སྲིད་མཐོ་པོ། འཛམ་བུ་གླིང་མི་འབོར་ལ་བལྟས་པ་ཡིན་ན་འཛམ་བུ་གླིང་ལ་མི་འབོར་དཔེ་ཆུང་ཆུང་རེད། བསམ་བློའི་གནས་ཚད་དེ་འཛམ་བུ་གླིང་ལ་འགྱུར་བ་བཏང་ཐུབ་མཁན་གྱི་བསམ་བློའི་གནས་ཚད་ལ་ཡོད་རེད། ད་ངས་ག་རེ་ཞིག་ཕྱི་རྒྱལ་མི་གིས་ང་རང་ཚོ་ལ་འདི་འདྲ་བྱེད་པའི་སྐབས་ལ་ང་རང་ཚོ་ལ་མཐོང་ཆུང་བྱས་པ་བཟོ་འདྲ་པོ་ཅིག་ཁྱེད་རང་ཟེར་གྱི་མི་འདུག་གས། དེ་འདྲ་ཡིན་པ་སོང་ཙང་། གཅིག་ཤེས་ཀྱི་ཡོད། གཅིག་ཧ་གོ་གི་ཡོད་བསམ་བསམ་བྱས་བཞུགས་རྒྱུ་ཡོད་མ་རེད་ད། དངོས་གནས་དྲང་གནས་གཉིད་སད་པ་བཟོ་འདྲ་པོ་ཅིག་མ་གནང་ན། ཨ་ནི་དཀའ་ལས་ཁག་པོ་ཡོང་གི་རེད། ད་དེ་ག་རེ་ཞུ་དགོས་རེད། ང་རང་ཚོའི་མིས་བྲིས་པའི་དེབ་ནི་ཡོད་མ་རེད། འགྲེལ་བཤད་རྒྱབ་ཐུབ་ཀྱི་ཡང་ཡོད་མ་རེད། སོ་སོའི་སྐད་བསླབ་ཡག་གི་བསླབ་ཐུབ་ཀྱི་རེད། གཞན་དག་ད་ཕར་གཡུག་ཞོག་སོ་སོ་རང་གི་སྐད་བསླབ་ཐུབ་ཀྱི་རེད། ཡང་ཕྱི་རྒྱལ་བའི་མིས་བསམ་གྱི་ཡོད་མ་རེད། ཁོ་ཚོ་ཏན་ཏན་བསླབ་ཐུབ་ཀྱི་མ་རེད། ཁོ་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། འདི་ཚོ་ཉམས་ཞིབ་བྱེད་མཁན་མི་རིགས་མ་རེད་བསམ་གྱི་ཡོད་རེད། དེ་འདྲ་རང་བསམ་གྱི་ཡོད་རེད། དེ་ནས་ད་ཤ་ར་ཙནྡྲ་དཱས། ང་ཚོ་བོད་མི་རིགས་ལ་བཀའ་དྲིན་ཆེན་པོ་རེད་ད། ང་རང་ཚོའི་སྐད་དེ་ཕྱི་རྒྱལ་བའི་མི་རིགས་ཚོ་སྦྱང་འདོད་ཡོད་མཁན་ཚོ་ལ་ཁོ་རང་གི་དེབ་དེ་ཞེ་དྲག་ཐུགས་ཕན་གསོས་ཡོད་རེད། ཨ་ནི་ད་དེ་རིང་དེ་མཉམ་དུ་ཤ་ར་ཙནྡྲ་དཱས་དར་ཇི་ལིང་ལ་བཞུགས་མཁན་མི་གཅིག་རེད། ཁྱེད་རང་ཚོ་མ་འོངས་པ་ལ་ཡུལ་སྐོར་སྤྲོ་འཆམ་འདི་འདྲ་ཕེབས་པ་ཡིན་ན། དར་ཇི་ལིང་ལ་ཕེབས་ཤོག་ད་འགྲོ་སོང་ཆུང་ཆུང་རེད། ང་རང་ཚོའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ག་རེ་ཞུ་དགོས་རེད། མི་སྣ་འདི་འདྲའི་འཁྲུངས་ས་དེ་རེད། ཁོ་རང་ཚོའི་བཞུགས་སའི་གཟིམ་ཁང་འདི་ཚོ་འདི་པར་ཡོད་རེད། གནས་སྐོར་ལ་ཕེབས་པའི་བཟོ་འདྲ་པོ་ཞིག་སྔོན་མ་རྒྱལ་བ་སྐུ་ཕྲེང་13པ་ཡང་སྔོན་མ་རྡོ་རྗེ་གླིང་ལ་བཞུགས་པ་རེད། ལོ་གཅིག་ཙམ་བཞུགས་པ་རེད། ཨ་ནི། བསམ་བློའི་གནས་ཚད་དེ་ཡར་རྒྱས་མ་བཏང་པ་ཡིན་ན། ཁོ་དུག་ལོག་རྫིག་པོ་ག་ཚོད་གོན་ནས་སྐད་ཆ་གཅིག་མར་ཚིག་འབྲུ་གཅིག་མར་དོན་དུས་ནས་མི་དེ་གི་གནས་ཚད་དེ་ལམ་སང་མི་གིས་ཕབ་ཡོང་གི་རེད། ཚོད་དཔག་བྱེད་ཐུབ་ཀྱི་རེད། ཁོ་རྫིག་པོ་ག་ཚོད་མ་ཁོ་ག་ཚོད་གོན་པ་ཡིན་ནའི་ཁྱེད་རང་གི་སྐད་ཆ་བཤད་སྟངས་ཚིག་གྲུབ་གཅིག་ནས་མི་གི་ལྗིད་ཁོག་བཀྱག་ཚར་གི་རེད། མི་གི་གནས་ཚུལ་མི་གི་ཡོན་ཏན་མི་གི་རྒྱན་ཆ་འདི་ག་རེ་སོ་སོའི་ཤེས་ཡོན་རེད། དུག་ལོག་གང་ཡང་མ་རེད། ཁོ་རྫིག་པོ་གོན་པ་བྱས་ནས་སྐར་མ་སྐར་ཆ་གཉིས་ཙམ་ཅིག་མི་མགོ་འཐོམས་པ་བྱས་ཤག་ཁྱེད་རང་ཁ་ནས་ཚིག་གཅིག་མར་ཐོན་པ་ད་ག་ཐོན་པ་ད་ག་མིས་ལྗིད་ཁོག་རྒྱག་གི་རེད། མི་ད་ག་ཁོག་སྟོང་རེད་ཤག་ཟེར་གི་རེད། འོ་ཡ། ཨ་ནི་མ་འོངས་པ་ལ་ཡང་བསྐྱར་ཁྱེད་རང་ཚོས་དེབ་ཀློག་གནང་དགོས་ཡ་གཅིག་ཤ་རད་ཅན་དྲ་དཱས་ཀྱིས་རྩོམ་སྒྲིག་གནང་པའི་སྔོན་མ་བོད་ལ་ཕྱིན་པའི་སྐབས་ལ་ཁོ་རང་སོ་པ་བྱེད་ག་ཕེབས་པ་རེད་བ། དེའི་སྐབས་ལ་ཁོ་རང་ཚོ་ག་རེ་ག་རེ་གཟིགས་འདུག་འདིའི་ནང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཁོ་རང་གི་ག་རེ་བྲིས་འདུག་ཕྱི་ལོགས་མི་དེ་གིས་བསྟོད་ར་བཏང་གི་འདུག་གས། བསྟོད་ར་བཏང་གི་འདུག་ན་ང་རང་ཚོའི་ལེགས་ཆ་རེད། མི་དེ་གིས་སྨད་ར་བཏང་གི་རེད། དེ་ང་རང་ཚོ་ལ་སྐྱོན་ཡོད་རེད། ངོས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ང་རང་ཚོ་དེབ་དེ་ཚོ་ཡིན་གཅིག་མིན་གཅིག་ཀློག་རོགས་གནང་། ཨ་ནི་ཟ་ཁང་རྫིག་པོ་འདི་འདྲ་ལ་ཕྱིན་ཁ་ལག་ཟས། ཨ་ནི་འདི་འདྲ་ག་རེ་བྱེད་དགོས་རེད། ཐུགས་སྤྲོ་འདྲ་བཏང་སྟངས་དེ་འདྲ་དེ་བྱས་པས་ན་དུས་ཚོད་འཕྲོ་བརླག་རེད་འདུག་ལགས་སོ། ཨ་ནི་སང་ཉིན་མཇལ་ཆོག་པ་ཅིག་ཐུགས་རྗེ་གནང་།